ཁོ་རང་ང་ཚོ་དེ་སྙིང་རྗེ་མོ་བཟོས་ཤག་ས་དེ་ཨོ་པ་ནིང་རེད། ད་ལྟ་ཨོ་པ་ནིང་རེད། ཧོན་མ་ཏིས་ཅི་བི་ཌི་ཡོ་བཟོས་སེ་སེ་འོ་ཐུག་ས། ག་ཅི་ལབ་ན་དེ་སྐྱེ་དམན་ཅིག་གི་པེ་ཤ་ཚར་ས། སྐྱེ་དམན་དེ། ད་ལོ་ད་ཀོ་ལི་གལ་གི་དེ་པར་ཊི་དེ་ག་རེ་ཟ་དེ་ལོ་50་དེ་སླེབས་ས་མ་རེད་བསམ་ས། ཞོ་རོན་པོ། Hello, welcome back. བཀྲ་ཤིས་བདེ་ལེགས། ཨ་ནི་གནམ་གཤིས་ཡག་པོ་འདུག་ད་རེས། ང་ད་ལྟ་འདི་ནས་མར་ཞིག་འགྲོ་བསྡད་ཡོད། གོལ་ཌི་ཝེར་ལབ་ན། འདི་ག་རེ་ཟ། ད་རིང་ཁོ་ནེ་པཱལ་གྱི་གསེར་ཁང་འོ་འདི་ཨོ་པ་ནིང་རེད། འོ་འདི་ལ་འགྲོ་བསྡད་ཡོད། འདི་ནས་མར་སྟོན་གྱི་སྟོན་གྱི་བྱེད་དགོས་བརྙན་ཐུང་། གནམ་གཤིས་ཡག་པོ་འདུག་ད་རེས། དེ་གྲང་མོ་རོ་ཞིག་འདུག་བསམ་ས། གྲང་མོ་means like རླུང་བུ་གྲང་མོ་རོ་ཞིག་ཡོད་བསམ་ས། ཀོཊ་གྱོན་ག་ཕྱིན་པ་གྱོན་རག་སྐད། Here we go. Oh, hello, namaste. Hi. Sorry for the. སྦྱིན་བདག་དེ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དི་ནེཤ། Congratulations. ཨ་ནི་ཨོ་པ་ནིང་རེད། ཁོང་ཚོ་གི་དེ་རེད། ཨོ་པ་ནིང་གི་ཁ་ལག་ཀ་སི་ཊ་མར་ཡོད་མང་པོ་འདུག་པས། ལས་རྒྱུན་ཆེན་པོ་འདུག་གསེར་ཁང་ཡག་པོ་འདུག་ད། མི་ཨོ་སི་ཊོ་ཤི་ལེ། མོ་ལས་ཀ་བྱེད་མཁན་ཡིན་ས་རེད། ཁོ་བ་བྱེད་བསྡད་འདུག་ཨ་ནི་ལ་ཌུ། Hi. I like this. So beautiful. ཡ། ཨ་ནི་ད་དེ་སླེབས་དུས་ད་དེ་མི་མང་པོ་ར་སླེབས། ཁོ་རང་ང་ཚོ་དེ་སྙིང་རྗེ་མོ་བཟོས་ཤག་ས་དེ་ཨོ་པ་ནིང་རེད། ད་ཨོ་པ་ནིང་ཡ་ད། Same day. ཨ་ནི་དེ་འགྲོ་བསྡད་ཡོད་ཧ་རེ། ལས་ཀ་གཉིས་པ་དེ་འགྲོ་བསྡད་ཡོད། ཧ་རེ་ལས་ཀ་ད་གུང་སེང་ད་རེད་ར་ས་རེད། ཞོགས་ཀས་དེ་ལ་འགྲོ་ག་རེ། ཁ་ས། གསེར་ཁང་གི་དེ་ལ་ཨོ་པ་ནིང་གི་འགྲོ་ར། ཨ་ནི་ནི་ཆུ་ཚོད་1་2་རེད་ཟིན། ཨ་ནི་ད་ད་ལྟ་གཙང་མ་བཟོ་འགྲོ་གི་ཡོད། འགྲོ་དེ་ཡོད། འདི་ཡེ་རེད་དེ་ཡང་སྐྱིད་པོ་རུ་འབྱོར་ད། ཨ་ནི། ད་ད་རིང་ཏིས་ཅིག་གཙང་མ་བཟོ་བའི་དུས་ཚོད་མང་སུ་འགོར་རེད། ཌིབ་ཀི་ལིན་འགྲོ་ཞིག་ལ་སོང་། So this is it. It's a stop sign. ང་ད་ལྟ་འགྲོ་དེ་སི་ཊོབ་སའིན། སི་ཊོབ་སའིན་ནས་ཨ་འདི་ར་ནིང་ག་འགྲོ་དེ་རེད་ལེ། ཨ་ནི་སོ་སོ་ཤི་ན་སོ་སོ་ལྡོག་རྒྱུ་མ་རེད། སི་ཊོབ་སའིན་ལ་འགྲོ་ག་བྱེད་ན་སོ་སོ་གཅིག་ཆགས་ཤིང་ལྡོག་རྒྱུ་རེད། ཨ་འདི་ཁྱི་སྙིང་རྗེ། ཡ། ཨ་ནི་ད་རེས་ཉི་མ་དེ་འདྲ་འགྲོ་སོང་ད། ངས་སྟོན་གི་སྟོན་གི་བྱེད་དགོས་མུ་མཐུད་ཟེར་རོགས་གྱིས། དེ་ཁྱིམ་གཡོག་པའི་བསྡད་ཤིང་ནོ། ད་ལས་ཀ་ཚར་ནང་ལ་བབས་ར། ད་ཡང་དེ་ནས་མར་འགྲོ་དེ་ཡོད་ནང་ཁྱུག་ཅིག་རེས་ཕྱིན་པ། ད་ཨ་མ་རྩར་འགྲོ་དེ་ཡོད། ཨ་མ་རྩར་དེ་ཅ་ལག་ཞོག་དེ་སྐྱེལ་ག་འགྲོ་དེ་ཡོད། ནི་ཇེག་སན་ཧའིཊ་ལ་དེ། ཇེག་སན་ཧའིཊ། ཨེ་ཡོད་རིང་པོ་འདུག་ར། ཨ་མ་ལའིན་སྒུག་ཡོད་ཉོབས། དུས་ཚོད་དེ་འདྲས་འགྲོ་གི་འདུག་ཨ་མ་འགྲོ་ར་སྙིང་རྗེ་ཨ་མ་ལགས་འདི་གཟུགས་པོ་བཀྲུས་བྱེད་དགོས་ཡོད། འོ་འདི་གི་སྒུག་དེ་ར་དུས་ཚོད་རིང་བྱེད་དགོས་རེད་ཧྲ་བོ་ཡ། ཉོབས་སྐད། དུས་ཚོད་མི་འདུག་ལ་ཡ་ཚེ་ད་བཤད་མི་དྲག་ཅིག་ཉོས་ནས་ཕྱིར་འགྲོ་དགོས་བསམ་ས། ལའིན་ཡོད་རིང་པོ་ཚ་རེ་ཆེ་མི་འདུག་ཁོང་ཚོ་གསུམ་འདི་མང་པོ་དགོས། ད་མ་འགྲོའི་ཆེད་དུ་ཡོད། ད་ལྟ་འདི་ལ་ག་དུ་ལ་གོ་ཉི་མ་ཡོད་ཚ་བོ་ཨ་མ་དེ་ཨབ་ན་བ་ཟར་ད། ཨ་ནི་མི་མང་པོ་ཞུ་དེ་ཉི་མ་ཚ་བྱས། ལས་ཀ་ཚར་བའི་དུས་ཚོད་དེ་ལ་ཆུ་ཚོད་4པ་འགྲོ་རྗེས་ལ་ཉི་མ་ཡོད་ཚ་བོ་ད། ཨོ་ཁེ། ཉི་མ་ཚ་དྲགས་ནས་མགོ་ན་ཡ་ཅག་ང་འདི་སྔ་མོ་ཉལ་ས་དེ་ལ་དུས་ཚོད་ཡོད་དགོས་རེད་ཤག་ཡ། ཆོས་མི་ཁེར། དུས་ཚོད་མང་པོ་འགོར་ར་ཡ། ཧེ་ལོ། ཕོན་མ་ཏིས་ཅི་བི་ཌིའོ་བཟོས་སེ་སེ་འོ་ཐུག་ས། ག་ཅི་ལ་ན་དེ་སྐྱེ་དམན་ཅིག་གི་པེ་ཤ་ཚར་ས། སྐྱེ་དམན་དེ་འགྲོ་དེ་ཤི་ནས་སྐོར་ཕྱིན་ནི་ར། ང་གི་པེ་ཤ་མགྱོགས་མགྱོགས་སྤྲད་ག་འགྲོ་པ། རྒྱ་གར་དེ་ཧན་དོར། པེ་ཤ་ལོག་ར་ཤི་ན་ག་ར་ཕྱིན་ན་བསམ་ཟེར། ང་ཚོ་སོ་སོ་པེ་ཤ་རོ་ཚར་བྱས་ཅིག་འདི་བྱས་ན་སྙིང་རྗེ་མ་ལག་པ་རག་ན་ཡང་ཤོད་ར། ག་རེ་ཅ་ལག་ག་རེ་བརླག་པ་རེད་བྱས་ན་བེ་ལོང་ངེས་ཟེར་ར། སྙིང་རྗེ་སྐྱེ་དམན་འདི་པེ་ཤ་ཚར་ས་ར། ཡ་མེད་ས་འདི་ཨོ་ཡ། འོ་འདི་པེ་ཤ་མགྱོགས་མགྱོགས་སྤྲད་པ་པ་པ་ཡི་སྐྱེ་དམན་འགྲོ་འདི་ཤི་པ་པ་ཡི། འོ་འདི་རེད། མི་ཡ་ཡི་འགྲོ་འདི་ཤི། དོ་ལོ་དམར་པོ་གྱོན་ཡོད་ས་འོ་འདི་མཉམ་དུ་ལ་ཅིག་འདུག་འོ་འདི་རེད། འོ་འདི་གི་སྤྲད་པ། ཨ་འདི་རེད་ལ། ཨ་ནི། དངུལ་ཚར་ས་ར་ཡ་དཀོན་མཆོག་གསུམ་མི་ཁ་ཤས་དེ་བ་ཡ་དཀོན་མཆོག་གསུམ་དངུལ་གཡུག་གཡུག་གི་འགྲོ་འདུག་རྒྱབ་ལོགས་ལ་འགྲོ་ག་འགྲོ་ཡ་བྱེད་ལ་བྱེད། ཡིན་ཅེ་ཡང་དངུལ་དེ་ཡར་འགྲོ་ག་ར་མགྱོགས་མགྱོགས་སྤྲད་ག་འགྲོ་པ། ཧེ་ལོ་ཧེ་ལོ་ག་ཚོད་ལ་ན་ར་གོ་ཡ་ཅི་མི་གོ་ནས་ཅོ། འདི་རེད། ཨ་ནི། འགྲོ་དེ་ཡོད་ད། ལག་པ་ནས་རེ་ཆེ་ལག་པ་ན་སོང་། ནས་ཅི་ད་ནི་ར་དེ་བརྙན་ཐུང་དང་ཐུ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 ང་བཟོས་ཡོད་ད་ར། ཨ་ནི་ཐུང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 ་བཟོས་ཨ་ནི་དེ་ཀ་ནེག་བྱེད་ར། མཚམས་མཚམས་ད་ཉི་མ་བཞི་ལྔ་འདྲ་བོ་རེད། མཚམས་མཚམས་ད་བདུན་ཕྲག་གཅིག་འདྲ་བོ་ཡ། ད་བླུག་པོ་འགྲོ་བསམ་གི་འདུག་ར་ཡ་ཡ་འདི་མེད་རྒྱུ་འགྲོ་བྱ། ད་ཨ་མ་ཟ་འགྲོ་དེ་ཡོད། ཨ་ནི་མུ་མཐུད་ནི་ད་མུ་མཐུད་ཟེར་ར་བྱེད་ད་དེ། ཨེམ་ཆི་ཚ་བོ་འདུག་ད་རེད། ཨ་ནི་འདི་དོག་ལོ་དེ་དགོས་ཡོད་ན་ར་ང་ལ་འབྲེལ་བ་བྱེད་འགྲིག་གི་རེད་ཁྱེད་ཚོ། དོག་ལོ་དེ་ཁྱེད་ཚོ་དགོས་ཡོད་ན་ར། ཨ་ནི་ཉོ་དགོས་ན་ང་ལ་འབྲེལ་བ་བྱེད་འགྲིག་གི་རེད་ད། That's it. ཚང་མ་སྒོ་རྒྱག་ད་ཧ་ཅང་རྒྱ་རེད། Today is a Labor Day. See? ཚང་མ་སྒོ་རྒྱག་འགྲོ་ལ་ཅ། བང་ལ་དེཤ་གི་ཕ་མ་སི། ཉི་མ་དེ་འདི་རེད། ཨ་རི་གི་ལེ་བར་ཌེ་ཡོད། ཨ་རི་གི་ལེ་བར་ཌེ་རེད། ད་ལྟ་ཡར་འགྲོ་བསྡད་ཡོད། ཨ་མ་ཚ་སླེབས་འགྲོ་ཉི་མ་ཡོད་ཚ་བོ་འདུག་ཉི་མ་དེ་ད་ཚ་དྲགས་ནས་མགོ་ན་ཡ་ཅག་ཉི་མ་ཡོད་ཚ་བོ་འདུག་ཞུ་ན། ཉི་མ་ཚ་དྲགས་ནས་ར་མིག་ཤེལ་འདི་བྱེད་འདོད་སྔོ་ནག་གི་ར་བལ་བི་ལས་ཅག་ཅི་ད་སྣ་ཁུག་དེ་ལེབ་ལེབ་རོ་བརྗོད་ར། འོ་འདི་ཡིན་ས། Anyways. ད་དེ་ཨ་མ་ཛ་སླེབས་ཚར་ཡིན། ད་དེ་ཨ་མ་ཛ་སླེབས་གཟུགས་པོ་བཀྲུས། ཧའི་ཀརྨ། ཧའི། ཧའི། ཀརྨ་སུ་མོ་ཅེ་ནལ་ལ་ཧ་ལས་རེད། Subscribe and like. Oh, thank you. ཨ་འདི་ཨ་མ་གཟུགས་པོ་བཀྲུས་ཚར་ཡིན། ཨ་མ་སྐྱིད་པོ་བྱུང་སེ། ཨོ། first class བྱུང་སོང་། ཨ་མ་ལ་དགའ་ངེས་དཔེ་མང་པོ་ཡོད་ད། ཨོ་ཡ། ཨ་མ་ལ་དགའ་ངེས་ཡོད་མང་པོ་རེད། ཨ་མ། ཨ་མ་གཟུགས་པོ་བཀྲུས་ཏེ་སྐྱིད་སེང་ད་སེ་སང་ཆེ་ས། སྙིང་རྗེ་ད་ག་ཅེ་ལོག་པ་ད་ཨ་མ་པིག་ཅར་ད་ཡ་ཤི་ཏེ། པིག་ཅར་པོས་ཤིན་ཤ་ཤི། ར་ཀརྨ། གཟུགས་པོ་བཀྲུས་རྒྱུ་ད་ད། ཕྲེ་ཤ་ས། རྒྱུ་ད། ད་ན་ཡ་ཏིས་ལག་ས། ན་ཡ་ཏིས་ཉི་མ་གསུམ་ན་མ་ཞིག་ཏིས་ལག་ཡིན་ཟེར་རུང་གདོང་པ་ཏིས་ཐང་འགྲོ་ཤའོ། ད་སྐྲ་རོ་ཡོད་བཟོས་ཏེ་ཨིང་ཚ་ཞིག་འདུག་ཧ་ཤི། ཉི་མ་གསུམ་ན་མ་སོང་། ཁྱེད་ང་རེ་ཡོད་ན་ས། ད་ད་ལོ་ད་ཀོ་ལི་གལ་གི་འདི་པར་ཊི་འདི་གར་ས་འདི་ལོ་50་འདི་སླེབས་ས་མར་བསམ་ས། ཞོ་རོང་པོ། ཡིན་ཅེ། ཨ་མ་ད་རེས་པིག་ཅར་ག་ཚོད་བལྟས། གཉིས་གཅིག་པོ། ཨོ་ཧོ། ད་རིང་ད་ལྟ་ང་ཚོ་ཆུ་ཚོད་5པ་རེད་དོ། ཆུ་ཚོད་5པ་དང་ཨ་མ་ཡི་ད་ལྟ་པིག་ཅར་གཉིས་ལྟ་ཤི། ད་རིང་ད་འདི་གཅིག་ལྟ་ཡར་ལ་དཀོན་མཆོག་གསུམ་ཕོ་སློབ་ཤེར། Oh my gosh ལ། དེ་དང་སི་ཊའིལ་འདི་ལག་འོ་མ་རེད་ལ་ཨ་མ་ལྟ། ཚ་བོ་ཆེ་འདི་རེད་ཆེ།